ཡུམ་ཁྲི་སྨན་རྗེ་མོའི་སྲས། འདས་ཟིན་པའི་བོད་ཀྱི་ལོ་རྒྱུས་ཁྲོད། རྒྱལ་པོ་འགའ་ཞིག་གི་ལོ་རྒྱུས་དང་། སྐབས་དེ་དུས་ཀྱི་བྱུང་བ་མང་དག་ཅིག་རྒྱས་པར་གསལ་ཡོད། འོན་ཀྱང་། རྒྱལ་པོ་འགའ་ཞིག་གི་ལོ་རྒྱུས་དང་། སྐབས་དེ་དུས་ཀྱི་བྱུང་བ་ནི། མིང་ཙམ་ལས་གསལ་མེད་པའི་གནད་དོན་དག་ནི། ལྐོག་གྱུར་ནང་གི་ལྐོག་གྱུར་ཞིག་ཡིན། བོད་བཙན་པོའི་ལོ་རྒྱུས་ལས། རྒྱལ་ཐོག་16པ་ནས་27བར་གྱི་རྒྱལ་པོ་15འི་སྐོར་དང་། དེ་དག་གི་སྐབས་སུ་བྱུང་བའི་གནད་དོན་ཐད། བོད་ཀྱི་ལོ་རྒྱུས་ཡིག་ཆ་ཁག་གི་ནང་དམིགས་བསལ་གསལ་ཁ་མེད། འོན་ཀྱང་ལོ་རྒྱུས་ཡིག་ཆ་ཁག་ལས་རྒྱལ་པོ་དེ་དག་གི་ཡུམ་གྱི་མཚན་དང་བཅས་གསལ་ཡོད། བོད་ཀྱི་རྒྱལ་ཐོག་16པ། བཟའ་གནམ་སེང་དེ་ནི་ཡུམ་དམུ་ལྕང་དམར་ལེགས་ཀྱི་སྲས་དང་། རྒྱལ་ཐོག་17པ། འཕྲུལ་ནམ་གཞུང་བཙན་དེ་ནི་ཡུམ་མཚོ་སྨན་ཁྲི་དཀར་གྱི་སྲས། རྒྱལ་ཐོག་18པ། སྲས་སྣོན་ལམ་དེ་ནི་ཡུམ་ས་གཉན་མེར་མོའི་སྲས། རྒྱལ་ཐོག་19པ། སྲས་སྣོལ་པོ་དེ་ནི་ཡུམ་ཀླུ་མོ་མེར་མོའི་སྲས། རྒྱལ་ཐོག་20པ། ལྡེ་སྣོལ་ལམ་ནི་ཡུམ་འོ་བཟའ་ལྟད་མོ་མཚོའི་སྲས། རྒྱལ་ཐོག་21པ། ལྡེ་སྣོལ་པོ་ནི་ཡུམ་ཁྲི་སྨན་རྗེ་མོའི་སྲས། རྒྱལ་ཐོག་22པ། ལྡེ་རྒྱལ་པོ་ནི་ཡུམ་ཁྲི་རྗེ་བཙུན་སྙན་མོའི་སྲས། རྒྱལ་ཐོག་23པ། ལྡེ་ཁྲི་བཙན་ནི་ཡུམ་སྨན་བཙུན་ལུག་གོང་གི་སྲས་བཅས་ཡིན། ལོ་རྒྱུས་སྨྲ་བ་འགའ་ཞིག་གིས། རྒྱལ་པོ་དེ་དག་གི་མིང་ལྡེ་ཞེས་བྱུང་བ་ནི། བོད་ཀྱི་ལོ་རྒྱུས་ནང་། བོད་རྒྱལ་གཉའ་ཁྲི་བཙན་པོའི་རྗེས་ནས་ལྷ་ཐོ་ཐོ་རི་གཉན་བཙན་བར་བོད་ཀྱི་ཆབ་སྲིད་ནི། སྒྲུང་དང་། ལྡེའུ། བོན་གསུམ་གྱིས་བསྐྱངས་ཞེས་པ་ལས་ལྡེའུ་ཞེས་པའི་དོན་ལ་འཇུག་པ་འགྲེལ་མཁན་ཡང་ཡོད། ཡང་། བོད་ཀྱི་ལོ་རྒྱུས་ཡིག་ཆ་འགའ་ཞིག་གི་ནང་། བང་སོ་ཆུ་ལ་བཏབ་པའི་མཚོ་ཁར་ཁ་བ་བབས་འདྲ་ཡོད་ཅེས་གསལ་བ་ལས། བཙན་པོ་དེ་དག་གི་སྐབས་སུ་བེམ་རོ་ཆུ་ལ་བསྐྱུར་བ་དང་། རྟེན་སོགས་བསྲེགས་ཏེ་ཆུ་ལ་འདེད་པའི་སྲོལ་ཡང་དེ་དག་གི་སྐབས་སུ་བྱུང་བར་འགྲེལ་བརྗོད་བྱེད། བོད་ཀྱི་ལོ་རྒྱུས་ནང་། རྒྱལ་ཐོག་24པ་ནས་28པའི་བར་གྱི་རྒྱལ་པོ་ལྔ་ལ། བོད་ཀྱི་ལོ་རྒྱུས་ནང་། བཙན་ལྔ་ཞེས་ཟེར་ཞིང་། བོད་ཀྱི་རྒྱལ་ཐོག་24པ་ནི་ཏོ་རེ་ལོང་བཙན་ཡིན། རྒྱལ་པོ་དེའི་ཡུམ་ནི་ཉེ་བཙུན་མང་མ་རྗེ་དང་། བློན་པོའི་གཙོ་བོར་ཐོན་མི་འབྲིང་པོ་རྒྱལ་དང་། སྣུབས་སྨན་ཏཱ་རེ། སྟོང་དར་རྗེ་རྣམས་བྱུང་བར་བཤད། བཤད་རྒྱུན་ལ་རྒྱལ་པོ་དེའི་གོང་གི་ཡུམ་རྣམས་ནི་ལྷ་མོ་དང་ཀླུ་མོ་ཡིན་པར་འདོད་པས་དེ་དག་གི་སྐུ་ཕུང་མེད་པར་འགྲེལ་བརྗོད་བྱེད། བོད་ཀྱི་རྒྱལ་ཐོག་25པ་ཁྲི་བཙན་གནམ་ཡིན་ཞིང་། དེའི་ཡུམ་ནི་འོ་མ་ལྡེ་བཟའ་ཁྲི་བཙུན་དང་སྨན་བཟའ་ཁྲི་དཀར་བཙུན་མོར་བསུས། རྒྱལ་ཐོག་26པ་ནི་ཁྲི་སྒྲ་བུང་བཙན་ཡིན་ཞིང་། ཡུམ་སྨན་བཟའ་ཁྲི་དཀར་དང་སྨན་བཟའ་ཀླུ་ལྡིང་བཙུན་མོར་བསུས། རྒྱལ་ཐོག་27པ་ཁྲི་ཐོག་བཙན་ཡིན་ཞིང་། ཡུམ་སྨན་བཟའ་ཀླུ་ལྡིང་དང་། བཙུན་མོ་རུ་ཡུང་བཟའ་སྟོང་རྒྱལ་མཚོ་བཙུན་མོར་བསུས། རྒྱལ་པོ་ཁྲི་ཐོག་བཙན་ལ་གཅུང་གུང་མཐའ་དང་། གནུབས་མཐའ། འབྲིང་གཉའ། གཉའ་འབྲིང་བཅས་བཞི་ཡོད་པ་དག་ས་མཚམས་སུ་བཏང་། རྒྱལ་ཐོག་དེ་བཞི་ཡི་སྐབས་ཞང་ཞུང་མུ་ཧ་ལ་བྱ་བའི་སྐུ་དཔོན་བྱས། དུས་དེའི་ཚེ། བོན་གྱི་བསྟན་པ་ཧ་ཅང་དར་རྒྱས་ཆེན་པོ་བྱུང་ཡོད། འདིར་བོད་ཀྱི་བཙན་པོ་རིམ་བྱུང་ཁྲོད་རྒྱལ་པོའི་གཅུང་པོའམ་སྤུན་མཆེད་རྣམས་ཐང་མཚམས་སམ་ས་མཚམས་སུ་བཏང་བའི་ལམ་ལུགས་དེ་ནི་རྒྱལ་ཁབ་ཀྱི་ས་མཚམས་ཕྱིའི་དགྲ་བོ་ལས་སྲུང་བ་ཙམ་གྱི་གནད་དོན་ཙམ་མ་ཡིན་པར། གཙོ་བོ་རྒྱལ་སྲས་ནང་ཁུལ་རྒྱལ་སྲིད་ཀྱི་འཐབ་རྩོད་མི་ཡོང་བ་དང་། རྒྱལ་ཁབ་ཀྱི་ཆབ་སྲིད་སྲ་བརྟན་ཡོང་བའི་ཆེད་དུ་བྱུང་བ་ཞིག་ཡིན། བཙན་ལྔའི་མཐའ་མའམ་བོད་ཀྱི་རྒྱལ་ཐོག་28པ་ལྷ་ཐོ་ཐོ་རི་གཉན་བཙན་ནི་ཡབ་ཁྲི་རྗེ་ཐོག་བཙན་དང་ཡུམ་རུ་ཡུང་བཟའ་སྟོང་རྒྱལ་ནག་མོ་མཚོ་གཉིས་ཀྱི་སྲས་སུ་འཁྲུངས། རྒྱལ་པོ་དེ་འཁྲུངས་འདས་ཀྱི་ལོ་ཚིགས་ལ་བཞེད་ཚུལ་མི་འདྲ་བ་འགའ་ཞིག་ཡོད་ཀྱང་། ཡོངས་གྲགས་ཀྱི་བཤད་ལུགས་ལྟར་ན། རྒྱལ་པོ་དེ་ནི་བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་ནས་ལོ་500འི་མཚམས་ཞེས་སྤྱི་ལོའི་དུས་རབས་ལྔ་པའི་མཇུག་དང་དྲུག་པའི་སྟོད་ཙམ་དུ་བྱུང་། ལོ་རྒྱུས་འགའ་ཞིག་ཏུ། རྒྱལ་པོ་དེའི་དུས་སུ་ཕོ་བྲང་ཡུམ་བུ་བླ་མཁར་གྱི་སྟེང་དུ་ནམ་མཁའ་ནས་སྤང་སྐོང་ཕྱག་རྒྱ་པ་དང་། མདོ་སྡེ་ཟ་མ་ཏོག་གི་སྙིང་པོ་ཡི་གེ་དྲུག་མའི་མདོ་སོགས་ལྷུང་ཞེས་འགྲེལ་བ་དང་། ཡང་ལོ་རྒྱུས་ཡིག་ཆ་འགའ་ཞིག་ལས། མདོ་སྡེ་དེ་དག་ནི་རྒྱ་གར་དང་བོད་ཀྱི་ལོ་པཎ་རྣམས་ཀྱིས་ཁྱེར་ཡོང་ཞེས་འགྲེལ། གང་ལྟར། རྒྱལ་པོ་དེའི་དུས་སུ་བོད་དུ་ནང་ཆོས་ཀྱི་བསྟན་པ་དབུ་བརྙེས་པའི་རྒྱུ་མཚན་གྱིས་རྒྱལ་པོ་དེ་ནི་བོད་ཀྱི་རྒྱལ་ཐོག་རིམ་པ་ལས་ཆོས་རྒྱལ་མེས་དབོན་རྣམ་གསུམ་ཞེས་སུ་གྲགས་པ་ལས་རྒྱལ་པོ་དེ་ཉིད་དང་པོ་ཡིན་པར་ངོས་འཛིན་པ་མ་ཟད། རྒྱལ་པོ་དེའི་དུས་སུ་བོད་དང་རྒྱ་གར་གཉིས་བར་རིག་གནས་དང་ཚོང་འབྲེལ་གྱི་འབྲེལ་བ་བྱུང་ཡོད་པར་ངོས་འཛིན་བྱེད། བོད་ཀྱི་རྒྱལ་ཐོག་29པ་ཁྲི་གཉན་གཟུངས་བཙན་ནི། ཡབ་ལྷ་ཐོ་ཐོ་རི་གཉན་བཙན་དང་ཡུམ་མནོ་བཟའ་མང་དཀར་གཉིས་ཀྱི་སྲས་སུ་འཁྲུངས། བློན་པོ་ནི་སྦས་སྣང་ཤེལ་ལྷ་བཙན་དང་མགར་ཁྲི་འབྲིང་སོགས་ཀྱིས་བྱས། ལོ་རྒྱུས་ཡིག་ཆ་ཁག་ལས་རྒྱལ་པོ་དེའི་དུས་སུ་བྱུང་བའི་ཆབ་སྲིད་སོགས་ཀྱི་གནས་ཚུལ་དམིགས་བསལ་གསལ་མེད། འོན་ཀྱང་། སྐབས་དེའི་དུས་སུ་བོད་ཀྱི་སྤྱི་ཚོགས་ནང་རང་ཉིད་ཀྱི་ཨ་མའི་སྤུན་མཆེད་ལ་རྣོ་དང་ཇོ་བོ་ཞེས་འབོད་ཀྱིན་ཡོད་ནའང་རྒྱལ་པོ་དེ་ཉིད་ཀྱི་ཆུང་ངུའི་སྐབས་སུ་ཞང་ཞེས་འབོད་པ་ལས་མིང་དེ་ལྟར་བྱུང་བར་འགྲེལ། རྒྱལ་པོ་དེ་དང་བཙུན་མོ་གྲོ་བཟའ་མོ་གཉིས་ཀྱི་སྲས་སུ་བོད་ཀྱི་རྒྱལ་ཐོག་30་པ་འབྲོང་གཉན་ལྡེའུ་བྱུང་ཡོད་པ་དང་བོད་ཀྱི་ལོ་རྒྱུས་ཡིག་ཆ་ཁག་ལས་རྒྱལ་པོ་དེའི་སྐབས་སུ་བྱུང་བའི་གནས་ཚུལ་ཞིབ་ཕྲ་གསལ་མེད། ལོ་རྒྱུས་ཡིག་ཆ་འགའ་ཞིག་གི་ནང་རྒྱལ་པོ་དེ་ཡིས་དྭགས་པོའི་ཡུལ་ནས་མཆིམས་བཟའ་ཀླུ་རྒྱལ་བྱ་བའི་བཙུན་མོ་མཛེས་མ་ཞིག་བླངས། ཕྱིས་སུ་བཙུན་མོ་དེ་ཉིད་མི་མཛེས་པར་གྱུར་བས་རྒྱལ་པོས་རྒྱུ་མཚན་དྲིས་པས། ཁོང་གིས་རང་གི་ལུང་པར་ཡོད་པའི་ཉ་ཤ་ཟ་རྒྱུ་མ་བྱུང་བའི་རྒྱུ་མཚན་གྱིས་རེད་ཅེས་ཟེར་བས། ཕྱིས་སུ་རྒྱལ་པོས་ཀྱང་ཉ་ཤ་ཟས་པས་རྒྱལ་པོ་བཙུན་མོ་དང་བཅས་པར་མཛེ་ནད་ཕོག་རྐྱེན་ནད་ཡམས་ཁྱབ་གདལ་མ་བྱུང་བའི་སླད་དུ་གསོན་པོར་དུར་དུ་ཞུགས་དགོས་བྱུང་། བང་སོ་རྣམས་ཀྱང་དབྱིབས་ཟླུམ་གཟུགས་བཟོས་པ་ལས་སྐབས་དེའི་དུས་ནས་བོད་ལ་བང་སོ་ཟླུམ་པོར་བཟོ་བའི་སྲོལ་དར་བ་ངོས་འཛིན་བྱེད། ཉེ་རབས་ལོ་རྒྱུས་སྨྲ་བ་དག་གིས་སྐབས་དེའི་དུས་སུ་བྱུང་བའི་རྒྱལ་པོའི་བཀའ་ཆེམས་ཀྱི་ལོ་རྒྱུས་ཡིག་ཆ་ཁག་ལ་གཞི་བཅོལ་ཏེ། སྐབས་དེའི་དུས་སུ་བོད་ཀྱི་ས་ཆ་དྭགས་པོ་དང་ཀོང་པོ་སོགས་བོད་བཙན་པོའི་མངའ་ཁོངས་སུ་བསྡུས་ཡོད་པ་དང་། ལྷག་པར་དུ་སུམ་པ་སོགས་རྒྱལ་ཕྲན་གཞན་ལའང་གཉེན་འབྲེལ་ལས་ཆབ་སྲིད་ཀྱི་འབྲེལ་བ་བཙུགས་ཡོད་པར་ངོས་འཛིན་བྱེད། དེས་ན། བཙན་པོ་འདི་ཉིད་ཀྱི་ཤུགས་རྐྱེན་དང་རྨང་གཞི་ལ་བརྟེན་ནས་བཙན་པོ་ཕྱི་མ་དག་གི་དུས་སུ་བོད་ཀྱི་རྒྱལ་ཕྲན་ཡོངས་རྫོགས་དབང་བསྒྱུར་བྱེད་ཐུབ་པར་ངོས་འཛིན་བྱེད། བོད་ཀྱི་རྒྱལ་ཐོག་31་པ་སྟག་ཕུ་གཉའ་གཟིགས་ནི། ཡབ་འབྲོང་གཉན་ལྡེ་རུ་དང་ཡུམ་མཆིམས་བཟའ་ཀླུ་རྒྱལ་ངན་མོ་མཚོ་གཉིས་ཀྱི་སྲས་སུ་འཁྲུངས། ཆུང་ངུའི་དུས་སུ་དམུས་ལོང་ཡིན་པས་ཕྱིས་སུ་འ་ཞའི་ཡུལ་ནས་སྨན་པ་གདན་དྲངས་ཏེ་སྨན་བཅོས་བྱས། ཕྱིས་སུ་མིག་དྲག་སྐྱེད་བྱུང་སྟེ་མིག་ཕྱེ་སྐབས་སྟག་མོ་རི་ལ་རི་དྭགས་གཉན་འགྲོ་བ་གཟིགས་ཀྱིན་མཚན་ཡང་སྟག་རི་གཉན་གཟིགས་ཞེས་བཏགས་པར་གྲགས། ཡོངས་གྲགས་ལོ་རྒྱུས་ལྟར་ན། སྐབས་དེའི་དུས་སུ་བོད་དབུས་སུ་སྟོབས་ཆེ་བའི་རྒྱལ་ཕྲན་གཞན་འགའ་ཞིག་ཡོད་པ་ལས། རྒྱལ་པོ་དེས་མཆིམས་དྭགས་པོའི་ཡུལ་དང་། སྦན་པ་རྗེ་སོགས་ཉེ་འདབས་ཀྱི་རྒྱལ་ཕྲན་འགའ་ཞིག་དབང་དུ་བསྡུས་ཡོད་ཀྱང་། དེ་ལས་ཀྱང་སྟོབས་ཆེ་བའི་རྒྱལ་ཕྲན་གཞན་གཉིས་ནི་ཟིང་པོ་རྗེ་སྟག་སྐྱ་བོ་དང་ཁྲི་འཕང་གསུམ་ཞེས་བྱ་བ་ཡོད། རྒྱལ་པོ་སྟག་རི་གཉན་གཟིགས་ཀྱིས་ཐབས་མཁས་པོའི་ཐོག་ནས་རྒྱལ་ཕྲན་དེ་གཉིས་དབང་བསྡུ་ཐབས་བྱས་ཀྱང་། སྟབས་མ་ལེགས་པ་ཞིག་ལ་རྒྱལ་ཕྲན་དེ་གཉིས་ལ་དམག་མ་དྲངས་པའི་སྔ་རོལ་དུ་རྒྱལ་པོ་དེ་ཉིད་སྐུ་གྲོངས། དེའི་སྲས་བོད་ཀྱི་རྒྱལ་ཐོག་32་པ་གནམ་རི་སྲོང་བཙན་ཡིན། ཡོངས་གྲགས་ལོ་རྒྱུས་ཡིག་ཆ་འགའ་ཞིག་ལས། རྒྱལ་པོ་དེའི་དུས་སུ་ཆབ་སྲིད་གནམ་ལས་མཐོ། དབུ་རྨོག་རི་ལས་བཙན་ཞེས་འབོད་སྲོལ་བྱུང་ཡོད། དེ་ཙམ་མ་ཟད། རྒྱལ་པོ་དེའི་དུས་སུ་དབུས་ཀྱི་རྒྱལ་ཕྲན་ཆེ་ཁག་ཟིང་པོ་རྗེ་སྟག་སྐྱ་བོ་དང་ཁྲི་འཕང་གསུམ། གཙང་སོགས་དབུས་ཀྱི་རྒྱལ་ཕྲན་ཆེ་ཁག་ཐབས་མཁས་པོའི་སྒོ་ནས་དབང་དུ་བསྡུས་ཏེ། དེ་སྔོན་རྒྱལ་པོ་འདི་ཉིད་ཀྱི་ཡབ་སྟག་རི་གཉན་གཟིགས་ཀྱི་རྨི་ལམ་མངོན་འགྱུར་བྱུང་སྟེ། བོད་ཀྱི་མངའ་ཐང་རྒྱ་སྐྱེད་བྱེད་འགོ་བཙུགས། སྐབས་དེ་དག་གི་དུས་སུ་ཡབ་སྟག་རི་གཉན་གཟིགས་ཀྱི་བློན་པོ་མཛངས་མི་གསུམ་པར་གྲགས་པ་ཁྲི་ངོར་སྣང་བཙན་མུང་ཕུས་བོད་ལ་འབྲེ་དང་། ཕུལ། སྲང་གསུམ་སོགས་ཚད་འཇལ་བྱེད་ཀྱི་ཡོ་བྱད་གསར་དུ་བཅོས་པ་ལས་བོད་ཀྱི་དཔལ་འབྱོར་རིག་གནས་ཡར་རྒྱས་ཕྱིན་ཡོད། ལོ་རྒྱུས་འགའ་ཞིག་ལས་རྒྱལ་པོ་དེའི་དུས་སུ་བོད་ལ་སྨན་རྩིས་ཀྱི་རིག་གནས་ཀྱང་དར་འཕེལ་བྱུང་ཡོད་པ་འགྲེལ་བརྗོད་བྱེད། གང་ལྟར། རྒྱལ་པོ་དེའི་སྐབས་སུ་བོད་དབུས་ཀྱི་རྒྱལ་ཕྲན་ཆེ་བ་འགའ་ཞིག་དབང་དུ་བསྡུས་ཐུབ་པ་བྱུང་ཡོད་ནའང་། རྒྱལ་ཕྲན་གཞན་ཆེ་ཁག་ཕན་ཚུན་བར་དབང་ཆ་འཐབ་རྩོད་དང་གྱེན་ལོག་བྱུང་མུས་ཡིན། ལྷག་པར་དུ་རྒྱལ་པོ་རང་ཉིད་ཀྱི་མངའ་ཁོངས་སུ་ཡོད་པའི་བློན་པོ་ནང་ཁུལ་བར་མི་མཐུན་པ་མ་ཟད། རྒྱལ་པོ་རང་ཉིད་ལའང་བློ་ལོག་པའི་བློན་པོ་མང་དག་ཅིག་ཡོད་པའི་རྐྱེན་གྱིས། མཐར་རྒྱལ་པོ་རང་ཉིད་ཀྱང་གཞན་གྱིས་དུག་བཏབ་སྟེ་